ཞིང་སྐྱེ་བ་ཐ་ན་པའི། ཡ་སོ་མ་བོད་ཀྱི་བུ། ལ་ན་ཡ་མ་ན་བ་བུ། མི་བུ་ཉིད་ཀྱི་གཙོ་བོ་སྟེ། སེམས་ཀྱི་སྐྱེ་བ་ཐ་ན་མེད། མི་རྣམས་མ་ལུས་སྐྱེ་བའི་གཞི། གལ་ཏེ་ཆོས་ཀྱི་སྒྲ་ཤེས་པ། དེ་ཀུན་གྱི་ནི་སངས་རྒྱས་ཀྱང་། བ་དེ་ཀྱི་འོ་ཀྱི་འོ་ཀྱི་རོ་ཡི་ནང་གི་རྡོ་རྗེ་པའི་ཆོས་ཀྱི་རོ་ཀྱི་ལེ་གོ། ཡེ་ཤེས་ཀྱི་སྡིག་པ་མ་གྲུབ་པའི་ཕྱིར། འདིར་ཡང་། སྤྱི་དང་ཁྱད་པར་ཤེས་པའི་ཆེད་ཀྱིས། ཨོ་དེ་འདྲ་རེད། དེ་འདྲ་བྱས་ན་དེ་ག་དུས་རེད་ཤག་ཟག་མེད་ཡེ་ཤེས་སྡེ་ཚན་21ནང་ལོགས་ལ་ཡང་སྡེ་ཚན་ལྔ་པ་ལ། ས་བཅད་ཆེན་མོ་ལྔ་སྒོ་ཕྱེ་བའི་ནང་ནས་ཐ་མ་དགུ་པ་དེ་རེད་ཤག་འོ་དེ། ཨོ་དགུ་པ་ལ་མཉམ་དུ་ས་བཅད་དྲུག་པ་བརྒྱད་ཡོད་ར། ཨོ་དེ་བརྒྱད་ཀྱང་ད་ཡ་བརྒྱད་རེ་རེ་བྱ་རྒྱུ་མེད། ད་བརྒྱད་བཞག་འོང་དུས་བསྟན། ད་བྱང་ཕྱོགས་ཆོས་ཅན་ཚད་མེད་དང་། རྣམ་པར་ཐར་དང་མཐར་གྱིས་དང་། ཤོ་ལོ་ཀ་ག་ཚོད་ཡོད་ཟེར། ངས་དང་པོ་སྐྱོར་ཤོ་ལོ་ཀ་ཤོ་ལོ་ཀ་ག་ཚོད་ཡོད། ཐ་སྙད་དང་ཟིལ་གྱིས་གནོན་པའི་སྤྱི་གཅིག་དང་། རབ་ཏུ་དབྱེ་བ་རྣམ་པ་བརྒྱད། ཉོན་མོངས་མེད་དང་དམིགས་ནས་བཞི། མངོན་ཤེས་སོ་སོར་ཡང་། ད་རེ་ཁྱེད་རང་ཟུར་བ་གསུམ་འདུག་ད་གསུམ་ག་ལས་ལྷག་ཡོད་མེད་རྩི་ཞོག་རོགས། གསུམ་ལས་ལྷག་པ་ཡོད་ཨ་ད་གིན། མཚན་གཞི་ནང་ལ་དེ་ལྷག་འདུག་བ་ནི། མཚན་ཉིད་དབང་དུ་བྱས་པ་ཡིན་ན། ཨ་ནི་བྱང་ཕྱོགས་སོ་བདུན་ནས་ཨ་ནི་སོ་སོ་ཡང་དག་པའི་རིག་པ་བཞི་ཡོད་པ་དེ་ཐེག་དམན་ལ་བཞག་པ་ཡིན་ཟེར་ལབ་འདུག་རང་རྒྱུད་པའི་ལུགས་ལ་མི་འོ་ད་འགྲིག་འདུག་འདི་འགྲིག་འདུག་ལམ་ཤེས་པ་ཉིད་དང་ཐམས་ཅད་ཤེས་པ་ཉིད་ཟེར་ནས་གང་ཅི་རྣམ་མཁྱེན་དང་ལམ་ཤེས་ཤེས་པ་བཞག་པ་ཡིན། རེད་རེད། འོ་མ་རང་རྒྱུད་པ་ཡིན་ད། ཡ་འོ་ཅིའི་ཕྱིར། སློབ་དཔོན་སེང་གེ་བཟང་པོ་ལུགས་གཞི་བཞག་བྱས། ཅིའི་ཕྱིར། ཡ་ཡོད་ཟེར་མེད་ཟེར། མེད་ན་འདོད་འདོད་མེད་ཟེར་ན་ད་ལྟ་ཟེར། ད་མ་མཁས་པའི་བཞེད་ཚུལ་གྲངས་ཚད་ཞིག་ལ་གྲངས་ཚད་དེ་འདྲ་དེ་འདྲ་ཡོད་རེད་ཟེར་མ་གྲངས་ཡོད་རེད་ཀྱི། འདི་གཙོ་བོ་མདུན་དུ་ཐོན་པ་ཤེས་པ་རེད། འདི་གཙོ་བོ་མདུན་དུ་ཐོན་པ་ཤེས་པ་རེད། ཤེས་པ་ཡོད་ཀྱང་ཡོད་མ་རེད་ཀྱི། མདུན་དུ་ཐོན་པ་ཤེས་ན། མདུན་དུ་ཐོན་པ་ཤེས་ན་བྱེ་བྲག་སྨྲ་བའི་ལུགས་ཤེས་དགོས་པ་དང་། ཅི་ཕྱིར་ཅི་ཕྱིར། འདི་ལུགས་ཤེས་ཀྱི་ཤེས་རེད། རང་རྒྱུད་པའི་ལུགས་ལ་ཤེས་པའི་ཤེས་པ་ཡིན་པའི་ཕྱིར། རང་རྒྱུད་པའི་ལུགས་ཤེས་ཀྱི་ཤེས་པ་ཡིན་པའི་ཕྱིར། ཤེས་པ་ཡིན་པ་དེ་ཤེས་པ་ཡིན་པ་དེ་ཤེས་པ་ཡིན་པ་ཡིན་པ་དེ་ཡིན་ན། འཕགས་པ་འོག་མའི་རྒྱུད་ལ་ཡོད་པ་དེ་རིགས་སུ་གནས་པ་མེད་པ་ཞིག་ཏུ་འཕགས་པ་འོག་མ་ཉན་ཐོས་ལ་བརྩི་དགོས་ཡ་རེད་བས། མ་རེད། གསེར་ཕྲེང་ནང་ལ་འཕགས་པ་འོག་མའི་རྒྱུད་ལ་ཡོད་པ་དང་མེད་པ་རིགས་སུ་ཟེར་ཡ་དེ་རེད། བྱང་སེམས་ལ་སྦྱར་རྒྱུ། ད་ངས་ང་ཚོ་སྣང་མཆེད་ཀྱི་རྣམ་པ་ག་ཚོད་བཤད་ཡ་དེ་བྱང་སེམས་ལ་སྦྱར་རྒྱུ། གསེར་ཕྲེང་ཡིན་ན་གསེར་ཕྲེང་རེད། རང་ལུགས་ཀྱི་མཚན་ཉིད་ག་རེ་བཞག་ཡོད། སྣང་མཆེད་ཀྱི་རྣམ་པ་གང་ཞིག་རང་གི་སྡེ་ཚན་ཁྱད་ལྡན་པ་འཕགས་པ་འོག་མའི་རྒྱུད་ལ་ཡོད་པའི་རིགས་སུ་གནས་པ་དེ། ཐེག་དམན་པའི་སྣང་མཆེད་ཀྱི་རྣམ་པ་དང་སྣང་མཆེད་ཀྱི་རྣམ་པ་གང་ཞིག་རང་གི་སྡེ་ཚན་ཁྱད་ལྡན་པ་འཕགས་པ་འོག་མའི་རྒྱུད་ལ་ཡོད་པའི་རིགས་སུ། རྫས་དེ་མེད་འགྲོ་དེ་ཡིན་མ་གི་རྫས་དེ། རྫས་སུ་རྫས་ཀྱི་རྒྱུ། ལྔ་རྫས་ཀྱི། དེ་ལ་རྫས་དེ་ལ་ལྔ་འཇོག་དགོས་ཟེར་བ་ཡིན། རྫས་དེ་ལ་ལྔ་ཡོད། རྫས་སུ་གྲུབ་ཡ་ཡོད་རེད་བ། ལྔ་མ་བྱས་ཀྱི་རྫས་ལ་གྲུབ་ཡ་མེད། ལྔ་མ་བྱས་ཀྱི་རྫས་དེ་ལ་གྲུབ་ཐུབ་ཡ་མི་འདུག་ད་ལྔ་རྫས་ཀྱི་གྲུབ་པ་ཡིན་ན་རྫས་དེ་ལ་ལྔ་ཅིག་བརྒྱབ་ན་གྲུབ་འོང་རོ། ད་མ་ཡིན་ཁྱོད་རང་ཅི་ཅི་འགོ་ནས་རྫས་ལ་མེད། རྫས་འདི་སྦྱོར་བ་ལ་ཨ་ནི་ཨ་ད་པ་སྲིད་པ་སྐྱོང་མཁན་སྲིད་པ་སྐྱོང་མཁན་ཕྱི་རོལ་པ་ལ་ཡང་མང་པོ་ཡོད། ཡོད་པ་འདི་ཡོད། ཡོད་རེད་བ། འདྲ་ཡོད། ངས་བྱས་ཏེ་མཐོན་པོ་མ་ལེན་མཁན་གྱི་དེ་འདྲའི་ཨ་ནི་སྲིད་པ་སྐྱོང་ཡ་ཐབས་དང་འདྲ། བསམ་གཏན་དངོས་གཞི་ལ་སོགས་པ་དེ་འདྲའི་ཚུལ་ནས་ཨ་ནི་དེ་འདྲའི་དབང་གིས་སྤྲུལ་འོང་དུས་ཙམ་རིགས་འདྲ་གི་རྒྱུན་འོ་ནང་གི་བློ་དོན་མཐུན་ངང་གིས་འབྱུང་བ་ཡང་འདི་ལ་ཡང་རིགས་འདྲ་རྒྱུན་ཡིན། དངོས་གནས་དྲང་གནས་ཡིན་མཁན་དེ་བཞག་རེད་ད་རྒན་གྱིས། དོན་དུ་ང་གིས་སྐྱེ་བ་འདི་བྱེད། ཆོས་ལ་དམིགས་ནས་ཟེར་བ། ཆོས་ལ་དམིགས་ནས་རིགས་འདྲ་ཡི་རྒྱུ་དང་དེ་ཡི་རིགས་འདྲ་ཡི་རྒྱུན་འོ་སྙམ་པའི་བློ་དོན་མཐུན་སྐྱེ་བ་དེ་ལས་དང་དེ་ཡི་རིགས་འདྲ་ཡི་རྒྱུན་ནོ་ཟེར་བ། དེ་ཡིན་པར་བ་དེ་དེ་ལ་དམིགས་ནས་ཟེར་བ་རེད་བ། ད་རིགས་པ་དང་ད། དེ་ལ་དམིགས་ནས་ཟེར་བ། ད་འདི་འདི་ཡང་། རང་ཉིད་ལ་རིགས་འདྲ་གི་རྒྱུན་འོ་སྙམ་གྱི་བློ་ངང་གིས་སྐྱེ་བ་དེ་རིགས་འདྲ་རྒྱུན་གྱི་དོན་ཡིན་ཏེ་ཟེར། ད་དུང་ཅི། ད་དུང་ཅི། ད་དང་པོ་དེ་ཡིན་ད། ད་ནི། ཁོ་རང་ཚོ་ཡང་ཅི་གསལ་རོགས་བྱེད་དང་། ཡ། ཡ་རེད། རྣམ་པ་ཡིན་དུས་ཤེས་ཤེས་པ་ལ། སྤྲུལ་གཞི་ཤེས་པ་ལས་སྤྲུལ་པའི་སྤྲུལ་པ་ཡིན་ན་ཤེས་པ་མ་ཡིན་པས་ཁྱབ་ཐལ། དེའི་ཕྱིར། སྤྲུལ་གཞི་ཤེས་པ་ལ་བརྟེན་ནས་སྤྲུལ་བྱ་ནི་སྤྲུལ་པ་ཤེས་པ་ཡོད་པར་ཐལ། ཡོད་རེད། འོག་གི་རྒྱུད་ཀྱི་མཚན་གཞི་རྣམ་ཤེས་ཀྱི་ཚུལ་དེ་སྤྲུལ་སྐུ་རྒྱུད་ཀྱི་མཚན་གཞི་རྣམ་ཤེས་ཀྱི་ཚུལ་ནི། དེ་གཉིས་སོ་སོར་ཁྱད་པར་ཡོད་དམ། གོང་ནས་གོང་དུ་ཡར་འཕེལ་ཡ་དེ་དང་། ལན་རྒྱག་དང་ལན་རྒྱག་རོགས། ལན་རྒྱག་སྲིད་པའི་དང་པོ་ནས་གཉིས་པ་ལ་འགྱུར་བ་དེའི་ཚེ། རྣམ་པ་ཅན་དུ་འགྱུར་བ་ཨ་རེད། མ་རེད།